ཡ་ད་བོད་མི་སྤྱི་བོ་གནམ་བསྟན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ཐོག་མ་དེ་ལ་ཡ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་མགོན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་ཡ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་ནས། ད་དེ་རིང་མ་སྐད་ཆ་ཁ་ཤས་ཞུ་ཡ་ཡོད། ད་ནི་དེ་རིང་ཐུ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 ང་ཞིག་ཡིན། ད་མང་པོ་ཞེ་དྲག་མེད། ད་ད་ལྟ་དེང་སང་ད་གནས་སྐབས་དེ་ལ་ཡ་ང་རང་ཚོ་བོད་མི་སྤྱི་བོ་གནམ་བསྟན་ཡོངས་ད་མ་འོངས་པའི་སྐབས་19པའི་སྤྱི་འཐུས་སྐོར་ལ་ཡ་ད་ཡག་པོ་ཞིག་ཡོང་ཡ་ཆེད་དུ་ཨ་ནི་བོད་སྤྱི་པ་ལ་ཞབས་ཕྱི་ཞུ་མཁན། རྒྱལ་བ་རིན་པོ་ཆེ་བཀའ་གཞི་ལ་བཞག་ནས་ཞབས་ཕྱི་ཞུ་མཁན་ཅིག་ཡག་པོ་ཅིག་ཡོང་བའི་ཆེད་དུ་ད། ག་ལ་བ་རེད། མང་པོ་ཞིག་དཔྱད་པ་བྱས་བྱས་བགྲོ་གླེང་བྱས་བྱས་མང་པོ་ཅིག་བྱེད་ཀྱི་ཡོད་རེད། ད་དེ་ལ་ཡ་བལྟས་ནས་ད་ང་རང་གི་བསམ་ཚུལ་ཅིག་ཞུ་ཡ་གི་འདོད་པ་ག་རེ་བྱུང་ཞུས་པ་ཡིན་ན། ད་ང་རང་ཚོ་སྤྱི་འཐུས་45ཡོད་རེད། ད་རྣམ་པ་ཚོ་ཚང་མ་ལ་མཁྱེན་གསལ་རེད། དབུས་གཙང་གི་10། མདོ་སྟོད་ཀྱི་10། མདོ་སྨད་ཀྱི་10། ཨ་ནི་ཆོས་བརྒྱུད་ཁག་གི་10། ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕྱི་རྒྱལ་ཡུལ་གྲུ་ཁག་གི་ལྔ་ཟེར་ནས་15། 45འདུག་སེ་ཆགས་ཀྱི་ཡོད་རེད། ད་དེ་ཡིན་དུས་ཀ་ད་ད་ལན་བརྗེ་པོ་རྒྱག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དངོས་གནས་དྲང་གནས་བརྗེ་པོ་རྒྱག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་ཡིན་དུས་ཀ་ལ་ད་གཙོ་བོ་དེ་ད་གུས་པ་ང་རང་དབུས་གཙང་ཅིག་ཡིན་པའི་ཆ་ནས་དབུས་གཙང་ནང་ལ་སོ་སོ་བརྗེ་པོ་རྒྱག་དགོས་འདུག་སོ་སོ་ཡ་གསར་དུ་འཇུག་དགོས་འདུག་ཟེར་ཡ་དེ་སོ་སོ་ལས་འགན་ཅིག་ཆགས་བསྡད་ཡོད་རེད། གོ་རྟོགས་ཡང་སྤེལ་བསྡད་ཀྱི་ཡོད་རེད་བ། འདི་ཡིན་དུས་ཀ་ལ་འདི་ལ་ཡ་རང་ས་ལ་གནས་བཅུག་བྱས། ད་གཙོ་བོ་དེ་ད་ལྟ་ང་རང་ཚོ་གི་མདོ་སྟོད་སྤྱི་འཐུས་10རེད། འདི་ནང་ལ་ཡ་བརྗེ་པོ་རྒྱག་དགོས་ཡ་ཞིག་འདུག་མདོ་སྨད་སྤྱི་འཐུས་10རེད། ད་མདོ་སྨད་སྤྱི་འཐུས་10ནང་ངས་ད་ལྟ་ཐོག་ཏུ་ང་རང་ཚོ་ལ་བོད་སྤྱི་པ་ལ་གནོད་སྐྱེལ་བཞག་པ་དང་བོད་སྤྱི་པ་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་གཞི་ལ་བཞག་ནས་ལམ་ལོག་པ་ལ་ཁྲིད་མཁན་དང་རྒྱལ་བ་རིན་པོ་ཆེ་ལ་དངོས་ཤུགས་གང་རུང་ལ་ཐུགས་ཕམ་བཟོ་མཁན་ཞིག་ངས་ད་ལྟ་མཐོང་མ་སོང་། ཡིན་ན་ཡང་འབོད་སྐུལ་ག་རེ་ཞུ་ཡ་ཡིན་ཟེར་ན། ད་སྤྱི་འཐུས་ང་ཚོ་ཆོལ་ཁའི་སྤྱི་འཐུས་ཅིག་ཡོད་རེད་པ། ཆོལ་ཁའི་སྤྱི་འཐུས་ནང་ལ་དགེ་འདུན་པ་ཕེབས་མི་དགོས་པ་བྱེད། འདི་ལ་ཡ་ཨ་ནི་བློ་གཟུར་གནས་ནས་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། ཆོལ་ཁའི་སྤྱི་འཐུས་ནང་ལོགས་ལ་ད་ང་ཚོ་དབུས་གཙང་དམ་པ་ཆོས་ཆོལ་ཁའི་གི་སྤྱི་འཐུས་ས་མིག་10ཡོད་རེད། མདོ་སྟོད་10ཡོད་རེད། མདོ་སྨད་10ཡོད་རེད་པ། དེ་30དེ་ཆོལ་ཁའི་གི་རེད་པ། འདི་ན་ཡང་དགེ་འདུན་པ་ཕེབས་མ་ཐུབ་པ་བྱེད། དགེ་འདུན་པ་གདན་འདྲེན་ཞུ་མི་དགོས་པ་བྱེད། ད་སྐྱ་བོ་མི་ནག་ཁོ་རང་གིས་དང་དུ་བླངས་བྱས། དངོས་གནས་དྲང་གནས་གཙོ་བོ་དེ་ད་ང་རང་ཚོ་ནམ་རྒྱུན་ནས་བཤད་བསྡད་ཡ་རེད། དབུ་མའི་ལམ་ལ་ཡ་རྒྱབ་སྐྱོར་བྱེད་མཁན་ཅིག་དངོས་གནས་དྲང་གནས་དེ་འདྲ་ཞིག་ཡ་གདན་འདྲེན་ཞུ་ཐུབ་པ་ཅིག་བྱེད་དགོས་རེད་ཞུ་དགོས་ཡ་དེ་འདི་རེད། ད་ང་རང་ཚོ་གཙོ་བོ་དེ་བརྗེ་པོ་རྒྱག་དགོས་ཡ་དེ་ཆོས་བརྒྱུད་སྤྱི་འཐུས་10ཀ་བརྗེ་པོ་རྒྱག་ཡ་ཅིག་རེད། དངོས་གནས་དྲང་གནས་འདས་པའི་སྐབས་16 17རེད། ད་ཐག་རིང་པོ་ཞིག་ལ་འགྲོ་མ་དགོས་ཤག་ཐག་རིང་པོ་འགྲོ་ཡ་ཡོད་མ་རེད། འདས་པའི་ད་ག་རང་16 17 སྐབས་16 17འདི་ནང་ལ་ཡ་ཅིག་གཟིགས་པ་ཡིན་ན། ད་ང་རང་ཚོ་ལ་ཡ་སེར་སྐྱ་ཕོ་མོ་གཉིས་བར་ལ་འགལ་ཟླ་ཡོང་ཡ་དང་། ཨ་ནི་དགེ་འདུན་པ་ལ་ཡ་མཚན་སྨད་ཞུ་ཡ་དང་འདི་ཚང་མ་འདི་སྐབས་16 17འདི་འདྲ་ཅིག་ལ་སླེབས་རྒྱུ་རེད་བ། འདི་རྣམ་པ་ཚོ་མཁྱེན་གསལ་རེད་བ། ཡིན་གཅིག་མིན་གཅིག་གཙོ་བོ་དེ་རི་བོ་དགེ་ལུགས་པའི་སྤྱི་འཐུས་རྣམ་པ་གཉིས་དེ་ངེས་པར་དུ་བརྗེ་པོ་རྒྱག་དགོས་འདུག་དངོས་གནས་དྲང་གནས། ཨ་ནི་ས་སྐྱ་སྤྱི་འཐུས་བརྗེ་པོ་རྒྱག་དགོས་འདུག་རྙིང་མའི་སྤྱི་འཐུས་བརྗེ་པོ་རྒྱག་དགོས་འདུག་ཨ་ནི་བོན་པོའི་སྤྱི་འཐུས་ཡང་བརྗེ་པོ་རྒྱག་དགོས་འདུག་ད་བཀའ་བརྒྱུད་སྤྱི་འཐུས་ནང་ན་ད་བརྗེ་པོ་ཐེབས་མ་ཡོང་བས་ད་ང་ཞིག་ལངས་ཀྱི་ཡོད་རེད་བ། ཨ་ནི་བརྗེ་པོ་ཡིན་ངེས་པར་དུ་བརྗེ་པོ་སྐྱོན་དགོས་འདུག་འབོད་སྐུལ་ཞུ་ཡ་ཡིན། ད་ང་རང་ཚོ་དངོས་གནས་དྲང་པོ་སྐད་ཆ་དྲང་པོ་ཞིག་བཤད་པ་ཡིན་ན་ད་ངས་ང་རང་གི་སེམས་པ་ལ་དྲན་རྒྱུ་མ་རེད་ད། ཁ་ཚ་ཁ་ཚ། སྤྱི་འཐུས་གྲོས་ཚོགས་དགུ་པ་བརྒྱད་པ་རེ་གཅིག་ནང་ལ་ཡ། རི་བོ་དགེ་ལུགས་པའི་གི་སྤྱི་འཐུས་གཉིས་ཀྱིས་ལབ་སོང་། མི་སྨྱོན་པ་ལག་པ་ལ་མཚོན་ཆ་སྤྲད་བྱས་བཏང་བཞག་རྒྱུ་འདྲ་པོ་ཅིག་དེ་འདྲས་ཅིག་ང་ཚོར་བ་ཤུགས་ཆེན་པོ་ཅིག་སླེབས་སོང་། དེ་ང་རང་གི་གཏམ་དཔེ་དེ་ངས་བཟོས་རྒྱུ་མ་རེད་ད་ཡ། རི་བོ་དགེ་ལུགས་པའི་སྤྱི་འཐུས་གཉིས་དེ་གིས་གསུངས་རེད་བ། གོ་བོ་བློ་བཟང་ཕན་བདེ་དང་ཨ་ཀྲུག་ཚེ་བརྟན་གྱིས་གསུངས་པ་རེད་བ། བོད་མི་མང་གི་སྤྱི་འཐུས་ལྷན་ཚོགས་ནང་ལ་མི་སྨྱོན་པ་ལག་པ་ལ་ཨ་ནི་མཚོན་ཆ་སྤྲད་ནས་བཏང་པ་དང་། ཨ་ནི་གཅིག་གིས་ག་ལ་རེད། མི་སྨྱོན་པ་ལག་པ་ལ་ཨ་ནི་ག་ལ་རལ་གྲི་ག་རེ་ཅིག་སྤྲད། ད་ག་འདྲ་ཚིག་དེ་ལོགས་ཀ་ལོགས་ཀ་ལབ་ཡ་ད་ག་རང་ལབ་རེད། ཤག་ནང་ལ་ང་གཉིས་མཉམ་དུ་ལབ་དགོས་ལབ་ཡ་ཅིག་མེད། འགྲོ་ཐུར་བྱས་ནས་ཡོང་རྒྱུ་འདྲ་པོ་ཅིག་ཡོད་རེད། མི་སྨྱོན་པ་ལག་པ་ལ་ཡ་མཚོན་ཆ་སྤྲད་ནས་བཏང་བཞག་པ། དེ་འདྲའི་འདྲ་པོ་ཅིག་མ་ཡིན་པ་ཞིག་དངོས་གནས་དྲང་གནས། རྒྱལ་བ་རིན་པོ་ཆེ་དགུང་ལོ་བགྲེས་པོ་ཡར་ཕེབས་ཚར་རེད། རྣམ་པ་ཚོ་ཚང་མ་ལོ་མཁྱེན་གསལ་རེད། ང་རང་ཚོ་བོད་མི་སྤྱི་བོ་གནམ་བསྟན་ཡོངས་ལ་ཡ་རྒྱལ་བ་རིན་པོ་ཆེ་ཁོང་ལ་ལྷག་ག་ཅིག་བཀའ་དྲིན་ཆེ་བ་སུ་གཅིག་ཀྱང་ཡོད་མ་རེད། རྣམ་པ་ཚོ་མཁྱེན་གསལ་རེད། ད་ དགུང་ལོ་90་ལ་ཕེབས་ཚར་རེད། དགུ་སྟོན་སྲུང་བརྩི་གནང་གི་ཡོད་རེད། ལོ་དེ་བྱམས་བརྩེ་གི་སྲུང་བརྩི་གནང་གི་ཡོད་རེད། ད་དགོངས་པ་ཅིག་བཞེས་དགོས་ཡ་ཅིག་གཙོ་བོ་དེ་དགེ་འདུན་པ་རྣམ་པ་ཚོ་གི་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད། སྤྱི་འཐུས། ཆོས་བརྒྱུད་སྤྱི་འཐུས་10་ལབ་ཀྱི་ཡོད་རེད་དེ། ཆོས་བརྒྱུད་གཅིག་ནས་10་ཡོང་གི་ཡོད་མ་རེད་བ། ཆོས་བརྒྱུད་གཅིག་ནས་གཉིས་གཉིས་གཉིས་ཟེར་དུས་ག་ལ། ཨ་ནི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཟེར་ལྔ་དེ་ལ་གཉིས་གཉིས་གཉིས་བྱས་ལྔ་ཡོང་གི་ཡོད་རེད་བ། ད་འདི་ལྟར་བརྗེ་པོ་རྒྱག་ཐུབ་ན་རྒྱག་ཐུབ་ཡ་ཅིག་རེད། འདི་ཅིག་ངེས་པར་དུ་བརྗེ་པོ་རྒྱག་དགོས་འདུག་ཞུ་ཡ་ཡིན། ད་དེ་ནས་ཕྱི་རྒྱལ་ཡུལ་གྲུ་ཁག་ལ་ལྔ་འདི་རེད། ལྔ་འདི་ནང་ལ་ཡ་ད་ལྟ་དམིགས་སུ་བཀར་ནས་ཨོ་སི་ཀྲི་ལི་ཡ་ལ་ང་ཞུ་ཡ་མི་འདུག་དངོས་གནས་དྲང་གནས། ཨ་ནི་ད་ལྟ་ཡུ་རོ་པིན་ད་དགེ་བཤེས་ལགས་བཞེངས་ཀྱི་མེད་གསུངས་སོང་བ། གཞན་དག་ཡང་གཅིག་འདུག་བ། ཁོང་ཧ་ལས་པ་ཡག་པོ་འདུག་ད་ཡུ་རོ་པིན་ལ་ཡ་ཡང་གསར་པ་ཡག་པོ་ཅིག་སླེབས་ཡ་གི་ཡུ་རོ་པིན་བོད་མི་རྣམ་པ་ཚོ་དགོངས་པ་བཞེས་དགོས་ཡ་རེད། དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་དགོངས་པ་འདི། རྒྱལ་བ་རིན་པོ་ཆེ་ཞལ་རས་འདི་གཅིག་བསམ་བློ་བཏང་གྲུབ་པ། དངོས་གནས་ང་ཚོ་ཁོང་ལ་ངས་སྔོན་དུ་ཞུས་སོང་། ང་ཚོ་ཁོང་ལས་ལྷག་ག་ཅིག་བཀའ་དྲིན་ཆེན་པོ་སུ་གཅིག་ག་ཡོད་མ་རེད། འཛམ་བུ་གླིང་འདི་ནང་ལ་རེད་བ། ཨ་ནི། ཚེ་འདི་ལ་ཕན་པ་ཚེ་ཕྱི་མ། ད་འདི་ངས་མང་པོ་ཞིག་ཞུས་ཚར་ཡིན། ད་བསྐྱར་དུ་བསྐྱར་དུ་ཞུ་མི་དགོས་པ་ཞིག་རེད་བ། འདི་ཡིན་འདི་ག་ལ་ད་བརྗེ་པོ་རྒྱག་དགོས་ཡ་ཅིག་ཨ་ནི་གཙོ་བོ་དེ་ཨ་རི་རེད། ཨ་རི། ཨ་རི་ནང་ལ་སྤྱི་འཐུས་གཉིས་ཐོབ་ཐང་འདུག་བ། ད་ཨ་རི་ནང་ལ་ཡིན་ན་སྤྱི་འཐུས་བཞེངས་མཁན་ཧ་ལས་པ་ཡག་པོ་དེ་འདྲ་འདུག་བ། ད་ལྟ་ཨ་ནི་ཨ་རི་གི་བོད་མི་དཀོན་མཆོག་བོད་མི་བོད་རིགས་སྤུན་ཟླ་ཚོ་གི་དངོས་གནས་དགོངས་པ་རྒྱ་ཆེན་པོ་བཞེས་བྱས། ཨ་རི་གི་སྤྱི་འཐུས་གཉིས་པོ་དེ་སྐབས་16 17་ལབ་དགོས་རེད་བ། ད་དེ་འདྲའི་ཐབས་ཆག་དེ་འདྲའི་རེད་བ། ད་ང་དངོས་གནས་དེ་ལབ་ངེས་དྲན་གི་མི་འདུག་ང་དེ་འདྲའི། ག་འདྲ་བྱས་ན་བསམ་ཡ་ཅིག་མེད། ང་རང་གི་མཚམས་སེམས་པ་ནང་ཚོར་བ་ཁྱད་མཚར་ཞིག་སླེབས་འདུག་ད་རྣམ་པ་ཚོ་ཞུས་ནས་ཆོག་མི་འདུག་རེད་བ། ཚིག་ངན་པ་ཞུ་ཤོར་འགྲོ་གི་རེད་བ། དེ་ཡིན་དུས་ག་ལ་ད་ཨ་རི་གི་སྤྱི་འཐུས་གཉིས་དེ་ངེས་པར་དུ་བརྗེ་པོ་རྒྱག་དགོས་འདུག་ད་ང་རང་ཚོ་བརྗེ་པོ་རྒྱག་དགོས་ཡ་དེ་ང་རང་ཚོ་ལག་པ་ལ་ཡོད་རེད། མི་མང་ལག་པ་ལ་ཡོད་རེད་བ། དེ་འདྲ་ཞིག་ད་མི་མང་ལ་ལག་པ་ཡོད་དུས་ག་ལ། རང་ལ་ཡོད། རང་གི་ལག་ཏུ་ཡོད་པའི་ནོར་བུ་དེ་བདག་པོ་རྒྱབ་ཐུབ་ན། ཨང་ཀི་དང་པོ་རེད། བདག་པོ་རྒྱབ་མ་ཐུབ་ན་ཨ་ནི་ཚར་རེད། རེད་བ། དེ་ཡིན་དུས་ག་ལ་ད་ལན་སྐབས་18་པའི་དེ་ལ་ཡ་ཚང་མ་ལོག་གི་དངོས་གནས་དྲ་ཇག་ཡིན་ན་རྦད་དེ་ཧུར་པོ་རེད་ཤག་དངོས་གནས་ཚོགས་པ་དེ་འདྲ་བཙུགས་བྱས་འདི་སྔོན་དུ་ཞུ་ཚོགས་དཔེ་བཀའ་དྲིན་ཆེན་པོ་རེད་ཤག་མི་ལ་ཡང་གོ་རྟོགས་གསར་པ་ཅིག་སླེབས་འདུག་མི་གདམ་ཡ་དང་མི་འདི་གི་རྒྱབ་ལྗོངས་ཀྱི་ག་རེ་རེད་འདུག་ཅེས་ཚང་མ་གོ་རྟོགས་གསར་པ་ཞིག་རག་འགྲོ་གི་འདུག་བ། འདི་ཡིན་དུས་ག་ལ་དངོས་གནས་དྲང་གནས་ཧ་ལས་པ་ཡག་པོ་རེད། ད་ནང་མུ་མཐུད་ནས་ད་ལྟ་དུས་ཚོད་ཏོག་ཙམ་ཡོད་རེད་པ། འདི་ཡིན་དུས་ག་ད་ནང་འགྲོ་དགོས་ཡ་རེད། གལ་ཆེན་པོ་རེད། གཙོ་བོ་དེ་ད་ང་རང་གིས་སྔོན་དུ་ཞུས་སོང་བ། སྤྱི་འཐུས་བརྗེ་པོ་རྒྱབ་དགོས་ཡ་དེ། ད་ང་ཚོ་དབུས་གཙང་ནང་ལ་ཡིན་ན་ད་དབུས་གཙང་གི་ཞབས་སྟེགས་10་ནང་ལ་ཡ་མི་གཅིག་གཉིས་ཙམ་བརྗེ་པོ་རྒྱག་དགོས་འདུག་བ། ད་སྔོན་གྱི་དེ་ཧ་ལས་པ་ཡག་པོ་འདུག་བ། ད་རྣམ་པ་ཚོ་དགོངས་པ་བཞེས་ཡ་རེད། ཨ་ནི། དེ་འདྲའི་སྨོན་ལམ་ལོག་པའི་དབང་གིས་དམ་རྫས་འབྱུང་པོ་གཟུགས་ཅན་དེ་འདྲའི་ཨ་ནི་སངས་རྒྱས་ཀྱི་བསྟན་པ་དང་ཨ་ནི་ང་རང་ཚོ་བོད་མི་རིགས་ཀྱི་འགྲོ་བ་ལ་ཡ་ཨ་ནི་དེ་འདྲའི་སྐྱོན་བརྗོད་བྱེད་མཁན་དང་གནོད་སྐྱེལ་མཁན་དང་ཨ་ནི་རྒྱལ་བ་བསྟན་འཛིན་རྒྱ་མཚོ་མཆོག་ཁོང་ལ་ཡ་ཨ་ནི་དངོས་ཤུགས་གང་རུང་ལ་མཚན་སྨད་བཟོས་དེ་འདྲ་དེ་འདྲའི་གྲངས་དེ་ཡར་བླུག་ཡ་ཁོ་ར་ཡོད་མ་རེད་ད། དངོས་གནས་དྲང་གནས། དུས་དང་སྐབས་ཟེར་ཡ་དེ་འགྲོ་ཐུབ་པ་ཅིག་དགོས་རེད། བེད་སྤྱོད་བཏང་ཐུབ་པ་ཅིག་དགོས་རེད། འོ་དེ་འདྲ་ཅིག་ཞུ་ཡ་ཡིན། དེ་གཉིས་ནས་ད་ང་རང་ཚོ་གི་སྔོན་དུ་ཞུས་པ་ནང་བཞིན་རེད། ཆོས་བརྒྱུད་སྤྱི་འཐུས་10་པོ་དེ་ཡིན་གཅིག་མིན་གཅིག་བརྗེ་པོ་རྒྱག་དགོས་འདུག་ཞུ་ཡ་དེ་འདི་རེད། བརྗེ་པོ་རྒྱག་ཡ་ལ་ཡང་ད་དངོས་གནས་ད་ང་མཐའ་མ་དེ་དེ་རིང་འབོད་སྐུལ་ཞུ་ཡ་དེ་ང་རང་ཚོ་སྐྱ་བོ་མི་ནག་ཚོ་ཡར་ལངས་དགོས་འདུག་དགེ་འདུན་པ་ལ་ཐུགས་ཁག་ཡོད་མ་རེད། རེད་པ། དགེ་འདུན་པ་ནང་ལ་ཡ་དྲང་པོ་ཞུས་པ་ཡིན་ན་ཧ་ལས་པ་དངོས་གནས་བསམ་གྱིས་མི་ཁྱབ་པ་ཧ་ལས་པ་དེ་འདྲ་ཡོད་རེད་དེ། ཁོང་རྣམ་པ་ཚོ་འདི་ལམ་ཁ་ལ་ཕེབས་ཀྱི་མ་རེད། ངས་གེ་རན་ཊི་སྤྲད་རེད་པ། འདི་ནང་ལ་སྤྱི་འཐུས་བཞེངས་ཡ་གི་འདི་ལམ་ཁ་ལ་ཕེབས་ཀྱི་མ་རེད། རང་སོ་སོ་གི་ད་ཉ་མོ་ཆུ་ནང་གནས་རི་དྭགས་རི་རུ་གནས་ཟེར་གསུངས་པ་ནང་བཞིན་དཔེ་འདི་ནང་བཞིན་སོ་སོ་བཞུགས་ས་ལ་བཞུགས་བསྡད་ཡོད་རེད། ད་སོ་སོ་གང་གནང་དགོས་ཡ་དེ་འདི་ཏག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 ་གནང་བཞུགས་བསྡད་ཡོད་རེད། ཚང་མ་ཡར་བཞེངས་ཀྱི་མ་རེད། ད་འདི་ནས་མ་ད་སྒོ་ཅིག་ཆ་རྐྱེན་ཅིག་ཕུལ་ཡོང་དུས་ག་ལ་ཅིག་ལངས་ཡོང་དུས་ག་ལ་ལངས་མཁན་དེ་ཚོ་ཚང་མ་ལོ་ད་འདི་འདྲའི་རེད་འདུག་བ། མི་སྨྱོན་པ་ལག་པ་ལ་ཡ་མཚོན་ཆ་བཏང་རྒྱུ་འདྲ་བོ་དེ་འདྲ་ཅན་ཅན་ཅིག་ཡར་ཡོང་གི་འདུག་བ། དེ་འདྲས་ཅིག་མ་ཡོང་བ་ཅིག་རྣམ་པ་ཚོ་དགོངས་པ་བཞེས་དགོས་རེད་བསམ་ས་ཅིག་ཨ་ནི་ང་རང་ཚོ་གི་སྐྱེ་བོ་མི་ནག་ཚོ་གི་དང་དུ་བླངས་བྱས། ད་ང་རང་ཚོ་ལ་ཆོས་བརྒྱུད་ཡོད་རེད་བ། རེད་བ། ས་སྐྱ་ཡིན་ཟེར་གྱི་ཡོད་རེད། ཁ་ཤས་ཁ་ཤས་དགེ་ལུགས་ཡིན་ཟེར་གྱི་ཡོད་རེད། ཁ་ཤས་བཀའ་བརྒྱུད་ཡིན་ཟེར་གྱི་ཡོད་རེད། ཁ་ཤས་ང་ཆོས་བརྒྱུད་རྙིང་མ་ཡིན་ཟེར་གྱི་ཡོད་རེད། རེད་བ། བོན་པོ་ཡིན་ཟེར་གྱི་ཡོད་རེད་བ། ད་ཕ་གི་སོ་ལེན་ལ་ཡ་ཕ་ཆུང་ངོ་ཆུ་ཕ་འདོད་ཆུང་ངོ་དེ་དགོན་པ་རེད། ཕ་ཆུང་ངོ་དེ་ཚང་མ་བོན་པོ་གཞིས་ཆགས་རེད་བ། ཚང་མ་འདི་རེད་བ། སྐྱ་བོ་མི་ནག་རེད་བ། གཞིས་ཆགས་ལ་དེ་གས་དེ་ཚང་མ་ཆོས་བརྒྱུད་བོན་པོ་ཡིན་ཟེར་དགོས་རེད་བ། ད་འདི་ནང་ལ་མི་སྐྱ་དེ་ཚོ་ཡར་ལངས་དགོས་རེད། དེ་ཡིན་དུས་ཀ་ལ་མི་སྐྱ་དེ་ཚོ་ཡར་ལངས་སོང་ན་ཨ་ནི་དགེ་འདུན་པ་རྣམ་པ་ཚོ་གི་དགོངས་པ་བཞེས་བྱས་ཨ་ནི་ཡང་གདམ་ག་ཅིག་ཕུལ་ཡ་འདུག་བ། མི་སྐྱ་དེ་ཚོ་གི་མ་ལངས། ཨ་ནི་ད་ཁོ་སྤྱི་འཐུས་གཅིག་བླུགས་ནི་བླུགས་དགོས་རེད། བླུགས་ཚར་བ་ཅིག་ལ་ཡང་འདི་རང་འཇགས་འདི་སླེབས་པ་ཡིན་ན་ཨ་ནི་ང་རང་ཚོ་རྒྱབ་ལོགས་ནས་ཁ་བཤད་དེ་ནས་ཆོག་མི་འདུག་བ། ཨ་ནི་འདི་ཡིན་དུས་ཀ་ལ་སོ་སོ་ངོས་ནས་ལས་འགན་བྱེད་དགོས་ཡ་དེ་བྱེད། ཨ་ནི་ཕར་ཕྱོགས་ངོས་དགེ་འདུན་པ་རྣམ་པ་ཚོ་གི་རྒྱབ་སྐྱོར་གནང་ན་ནི་ཡག་པོ་རེད། མ་གནང་ན་གང་ཡོད་མ་རེད། སོ་སོ་ལས་དོན་དེ་བྱེད་རེད། མ་འོངས་པ་སྐད་རྒྱབ་པ་ཡིན་ན་རྒྱག་གོ་ཆོད་པ་ཆགས་རེད་བ། དེ་ཡིན་དུས་ཀ་ལ་ཨ་ནི་རྣམ་པ་ཚོ་ཚང་མ་ལོ་རང་གཞན་ཚང་མ་ལོ་ནུས་པ་མཉམ་སྤུངས་ཀྱི་ཐོག་ནས་དགེ་འདུན་པ་ཡིན་ན་རེད། ཨ་ནི་སྤྱི་བོ་མི་སྣ་ཡིན་ན་རེད། ཚང་མ་ལོ་ང་ཚོ་ད་ལན་དེ་ལ་ཡ་སྐབས་18པའི་སྤྱི་འཐུས་དེ་ལ་ཡ་ལྷག་ཏག་ཏག་ཅིག་ཡོང་བའི་ཆེད་དུ་ནུས་པ་མཉམ་སྤུངས་ཀྱི་ཐོག་ནས་དགེ་འདུན་པ་དང་སེར་སྐྱ་མི་མང་གཉིས་ཀ་ད་མཉམ་རུབ་ཀྱི་ཐོག་ནས་ཨ་ནི་གནང་དགོས་ཡ་དེ་གལ་ཆེན་པོ་རེད། ད་ཁ་ཤས་འདི་འདྲའི་གྲྭ་ཚང་སོ་སོ་གི་ངོ་ཤེས་པ། ད་དངོས་གནས་དྲང་གནས་ཁོ་ལྟ་བ་ལངས་ཕྱོགས་ཡག་པོ་ཡོད་དེ་འགའི་གྲྭ་པ་མ་ཡིན་པ་གྲྭ་ཟུར་ཡིན་ཀྱང་རུང་མི་སྐྱ་ཡིན་ཀྱང་རུང་དེ་འདྲའི་ཞིག་འདུག་ན་ཡང་ཕར་འབོད་སྐུལ་ཞུ་དགོས་ཡ་དེ་གལ་ཆེན་པོ་ཞིག་རེད་བ། ད་ཡ་ད་ལན་ང་རང་ཚོ་དགེ་ལུགས་སྤྱི་འཐུས་ལ་ཅིག་ལངས་དང་ཡ་ཁྱོད་ང་ཚོ་རྒྱབ་སྐྱོར་ཞུ་དགོས། དངོས་གནས་དྲང་གནས་ཡག་པོ་མི་འདུག་ད་ང་རང་ཚོ་གི་ཨ་ནི་དགེ་ལུགས་པ་གི་བསྟན་པ་ལ་ཡ་ཨ་ནི་དཔེ་འདྲ་ཅིག་ཨ་ནི་མཐོང་ཆུང་དང་ཉམ་ཆུང་འདི་འདྲའི་འགྲོ་གི་འདུག་ད་ཁྱོད་ཅིག་ལངས་དང་ཟེར་ཡ་ཅིག་ཕར་ཡང་འབོད་སྐུལ་ཞུ་ཡ་ཅིག་ཨ་ནི་ཚུར་ལངས་ཡ་ཅིག་ཨ་ནི་དེ་འདྲའི་ནུས་པ་མཉམ་སྤུངས་ཟེར་གི་འདུག་བ། ཁ་ནས་བཤད་པ་ཙམ་མ་ཡིན་པར་ལག་ལེན་གྱི་ངོས་ནས་འགྲོ་དགོས་ཡ་དེ་གལ་ཆེན་པོ་རེད། དེ་ཡིན་དུས་ག་ལ་ད་སྔོན་དུ་ཞུས་པ་ནང་བཞིན་རེད། ད་ལན་སྤྱི་འཐུས་45དེ་ནང་ནས་དངོས་གནས་དྲང་གནས་བརྗེ་པོ་རྒྱག་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་གཙོ་བོ་ཟུར་ནས་ང་རང་ཚོ་བོད་རིགས་སྤུན་ཟླ་ཆོལ་ཁ་ཡིན་ན་རེད། ཆོས་བརྒྱུད་ཡིན་ན་རེད། ཕྱི་རྒྱལ་ཡུལ་གྲུ་གང་ལ་བཞུགས་མཁན་ཡིན་ན་རེད། ང་རང་ཚོ་བོད་རིགས་སྤུན་ཟླ་ཚང་མ་ལོག་གི་དགོངས་པ་བཞེས་བྱས་ད་ལན་དངོས་གནས་དྲང་གནས་ད་སྐད་ཆ་རྡོག་རྡོག་བཤད་པ་ཡིན་ན་སྨོན་ལམ་ལོག་པའི་དབང་གིས་དམ་རྫས་འབྱུང་པོ་གཟུགས་ཅན་དེ་འདྲས་ཨ་ནི་སངས་རྒྱས་ཀྱི་བསྟན་པ་འཛིན་པའི་སྐྱེས་ཆེན་གྱི་དམ་པ་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ཁོང་དང་གཙོས་པའི་ཨ་ནི་སྐྱེས་ཆེན་དམ་པ་རྣམས་ལ་ཡང་དངོས་ཤུགས་གང་རུང་ལ་ཐུགས་ཕམ་དང་མཚན་སྨད་ཞུ་མཁན་འདི་ཚོ་ཕར་ཡོང་ཡ་ལ་ཕར་བཀག་དགོས་ཡ་དེ་མར་ཕུད་དགོས་ཡ་ཅིག་འོ་འདི་འདྲས་ཞིག་གནང་དགོས་ཡ་དེ་གལ་ཆེན་པོ་ཅིག་རེད་བསམ་ས་ཞིག་དྲན་གྱི་འདུག་དུས་ལ་བབས་ཤག་ད་དུས་ལ་བབས་ཡོད་རེད། ད་ང་རང་ཚོ་དུས་ལ་བབས་པའི་ལས་ཀ་དེ་ཏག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 ་དུས་ཏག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 ་ལ་བྱེད་དགོས་རེད། དངོས་གནས་ད་ནི་སྔོན་དུ་ཞུས་སོང་བ་ད་མང་པོ་ཞུས་ནས་ཆོ་བ་མི་འདུག་སྤྱིར་བཏང་ནས་ངས་དེ་ནས་མར་དྲ་རྒྱ་ནས་མང་པོ་ཞིག་བཤད་བསྡད་ཀྱི་ཡོད་རེད། ང་བཀའ་བརྒྱུད་སྤྱི་འཐུས་ལངས་ཀྱི་ལངས་ཀྱི་ཟེར་མང་པོ་ཞིག་བཤད་བསྡད་ཀྱི་ཡོད་རེད། ཁ་ཤས་ཅིག་ང་ལ་ཡ་པར་ནང་ལ་ཡ་ཚོར་པོ་དེ་ནས་ག་ས་སྡུག་ཅག་དེ་ནས་བྲིས་ཤག་ར། སྤྱིར་བཏང་ནས་ང་རི་བོ་དགེ་ལུགས་པའི་གི་གྲྭ་ལོག་རེད་ཟེར་གྱི་འདུག་དགེ་ལུགས་པའི་གྲྭ་ལོག་རེད་ཟེར་གྱི་འདུག་ཨ་འདྲ་གྲྭ་ལོག་ཡིན་ན་མིན་ན་ཟེར་ཞིག་འདུག་རེད་བ། ང་ཆུང་དུས་ནས་ངས་ད་དྲི་བ་དྲི་ཡ་ག་དགོས་མ་རེད། ང་རང་གི་ཡུ་ཊུབ་ནང་བལྟས་པ་ནི་ངས་གསལ་གསལ་བ་ཞུས་ཡོད་རེད། ང་ཆུང་དུས་ནས་ལོ་7་8ནས་ངས་དཔལ་རྒྱལ་བ་ཀརྨ་པ་སྐུ་ཕྲེང་16པ་ཆེན་པོ་མཆོག་གི་ཕྱག་བཏབ་ཞུ་གདན་ས་ཆེན་པོ་རུམ་བཏེག་ལ་ཡ་ངས་འཛུལ་ཞུགས་བྱས་རྗེས་ཕ་མ་གིས་ཡར་བཅུག་བྱས། དེ་ནས་ད་སོ་སོ་གི་བོད་ཡིག་ཀ་ཁ་ག་ང་དང་ཀློག་ཡ་དང་ཚང་མ་དཔལ་རྒྱལ་བ་ཀརྨ་པ་སྐུ་ཕྲེང་16པ་ཆེན་པོ་མཆོག་གི་བྱམས་སྐྱོང་གི་འོག་ལ་ཡ་ང་ད་དངོས་གནས་དྲང་གནས་སློབ་སྦྱོང་སྦྱང་ཡ་གི་དུས་སྐབས་ཅིག་རག་རེད་ཟེར། འདི་རྗེས་ལ་ཕ་མ་གིས་ད་སེ་ར་ལ་བཏང་བ་རེད། སེ་ར་བཏང་དེ་ག་ལ་ད་གདན་ས་ཆེན་པོ་སེ་ར་སྨད་གྲྭ་ཚང་རིན་པོ་ཆེ་ལ་ཡ་ལོ་མང་པོ་ཅིག་ད་མཚན་ཉིད་ལྟར་འདས་རེད། ད་བསྡུ་ར་བསྡུ་ཆུང་ནས་ངས་ཞུས་སོང་བ། ཨ་ནི་མཐའ་མ་དེ་ལ་ཨ་ནི་དབུ་མ་སུམ་བརྒྱ་གསུམ་པ་བཞི་པ་བར་དུ་ཅིག་ངས་ལྟར་འདས་རེད། རེད་བ། ད་དགེ་ལུགས་པའི་གྲྭ་ལོག་ལབ་ན་ལབ་རེད་བ། བཀའ་བརྒྱུད་པའི་གྲྭ་ལོག་ལབ་ན་ལབ། ཁྱེད་རང་ཚོ་འདོད་པ་རེད། ག་རེ་ལབ་ཀྱི་ན་ལབ་རེད་བ། ཡིན་ན་ཡང་ང་ལ་འདི་ཡོད་མ་རེད། ད་ག་ས་སྤྱི་པའི་རྒྱུ་ཟ་ཡ་གི་ག་ལབ་དགོས་རེད། ཁ་ཤས་ང་ཨ་ནི་སྤྱི་པའི་རྒྱུ་ཟ་ཅིག་ཕྱི་ག་ས་ཕུད་པ་རེད་ལབ་ཡ་ཞིག་བྲིས་འདུག་བ། འདི་ཚོ་ད་ང་སྙིང་རྗེ་གི་འདུག་དངོས་གནས་ད་ག་ཚོད་ད་ང་འདྲ་བོ་མི་ཐབས་ཆག་འདི་འདྲས་ལ་ཡ་དཀོན་མཆོག་གཞི་མེད་སྐྱོན་བརྗོད་ད་ག་བཟོས་བསྡད་ཡོད་རེད་བ། ད་བླ་མ་སྐྱེས་ཆེན་དམ་པ་རྣམས་ཀྱིས་དངོས་གནས་བོད་སྤྱི་པ་ལ་ཞབས་ཕྱི་ཞུ་མཁན་དངོས་གནས་འདི་ཚོ་ལ་ད་ག་འདྲས་ག་འདྲས་བཟོ་གི་ཡོད་འགྲོ་རེད་བ། ང་ད་མི་ཐབས་ཆག་འདི་འདྲས་ཅིག་ལ་འདི་འདྲས་བཟོ་གི་ཡོད་ད། དངོས་གནས་ད་ནི་ད་འདི་ཚོ་མང་ཆེ་ཕྱི་རྒྱལ་ཡུལ་གྲུ་ཁག་ལ་བསྡད་མཁན་རེད་ཤག་ངས་འདུག་ད་དེ་ག་ལ་དཔྱད་པ་བྱེད་དུས་ག་ལ། ག་ཡིན་ཟེར་གདོང་པ་ནས་མཐོང་ཡ་ཡོད་མ་རེད་བ། མི་མངོན་སུམ་ཐུག་ཡ་ཡོད་མ་རེད་བ། ཨ་ཡ་རྒད་པོ་ཞིག་ང་ད་དཀོན་མཆོག་ནག་གི་ཟེར་རྒད་པོ་ཞིག་ད་ཁྱོད་རང་ཚོ་བཟོས་ན་བཟོས་རེད་བ། གསལ་བཤད་བྱེད་དགོས་ཡ་དེ་ངའི་ལས་འགན་རེད། ཁྱོད་རང་ཚོ་ག་ཚོད་བཟོ་གི་ནི་བཟོས་རེད་བ། གསལ་བཤད་ང་རང་གིས་ག་ཚོད་བྱེད་ཐུབ་པ་དེ་བྱེད་ཀྱི། ད་ངའི་གསན་མཁན་རྣམ་པ་ཚོ་གིས་གསན་མ་གསན་གསན་མཁན་རྣམ་པ་ཚོ་ལ་རག་ལས་རེད། དེ་ཡིན་དུས་ག་ལ་ང་ཕུད་པ་རེད་ལབ་བྲིས་ཤག་རྒྱུ་ནོར་ས་ནས། ངས་ནམ་རྒྱུན་ལབ་བསྡད་ཀྱི་འདུག་བ། ང་ལ་ཕྱག་རོགས་གནང་མཁན་རོགས་པ་བྱེད་མཁན་དཔེ་མང་པོ་འདུག་སེམས་ཤུགས་ལྷག་བསམ་ལྡན་པ། དངོས་གནས་ཀརྨ་བསྟན་པ་ཁྱོད་རང་ལ་ངས་པེ་ཤ་འདི་ག་ཙམ་བཏང་དགོས་འདི་ག་ཙམ་བཏང་དགོས། ཁྱོད་རང་ལས་ཀ་བྱེད་རོགས་བྱེད་དང་སྐུ་མཁྱེན། ཨ་ནི་ཕྱོགས་མཐའ་ཁག་ལ་ཡ་འོས་སློང་ག་འགྲོ་རོགས་བྱེད། ལས་འགུལ་སྤེལ་ག་འགྲོ་རོགས་བྱེད། ང་འདི་འདྲས་འདི་འདྲས་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་མཁན་མང་པོ་ཞིག་འདུག་མི་དགོས་ཞུ་གི་ཡོད། རེད་བ། སེམས་ཤུགས་ལྷག་བསམ་དངོས་གནས་དྲང་གནས་ཧ་ལས་པ། ད་ཞུས་པ་ཡིན་ན་ཁ་སང་ང་རྡོ་རྗེ་གདན་ལ་རོགས་པ་ཞིག་གི་ཕོན་སླེབས་སོང་། རྡ་རམ་ས་ལ་ནས་ཕེབས་ཆོག་པ་རྒན་གོག་ལོ་80ཡར་བརྒལ་ཆོག་ཞིག་འདུག་ས། ཁོ་རང་གིས་ད་ང་ལ་ཕོན་སླེབས་མཁན་དེ་ཁོ་རང་གི་ཨ་ཞང་འདྲ་པོ་ཞིག་འགྲོ་གི་ཡོད་ས་རེད། འདི་གིས་ད་རྡོ་རྗེ་གདན་སླེབས་པ་དང་ཨ་ནི་མཆོད་མཇལ་འགྲོ་ཡ་དང་གནས་སྐོར་འགྲོ་ཡ་གི་བསམ་བློ་མི་འདུག་ད་ཟེར། དང་པོ་ཁོ་རང་ནི་ད་དེ་བ་བཀའ་བརྒྱུད་དགོན་པ་དེ་བ་རེད་བཅར་ཡ་གི་གྲ་སྒྲིག་བྱེད་ཀྱི་འདུག་ང་ལ་རོགས་པ་བྱེད་དང་བུ་གསུང་གི་འདུག་ས། ལགས་སོ་ལགས་ཡིན་ས། རོགས་པ་བྱེད་ཡིན་ས། ཕ་གིར་སླེབས་པ་དང་དགེ་འདུན་པ་རྣམ་པ་ཚོ་ལ་ཚང་མ་ལོ་ལ་ལག་གཉིས་ཐལ་མོ་སྦྱར་ནས་ད་ལན་བཀའ་བརྒྱུད་སྤྱི་འཐུས་དེ་ལ་ཡ་སྒང་ཏོག་ནས་ཡིན་ཟེར་མཁན་ཀརྨ་བསྟན་པ་ཟེར་མཁན་མི་ཞིག་འདུག་ཁོ་ལངས་ཀྱི་འདུག་དངོས་གནས་ཁོ་རང་ལྟ་བ་ལངས་ཕྱོགས་ཡག་པོ་ཞིག་འདུག་ཁོ་ལ་ཡ་འོས་བླུག་རོགས་བྱེད་དང་སྐུ་མཁྱེན་སྐུ་མཁྱེན་ཟེར་ནས་དགེ་འདུན་པ་རྣམ་པ་ཚོ་ལ་བཀའ་བརྒྱུད་དགེ་འདུན་པ་རྣམ་པ་ཚོ་ལ་ཨེ་འདྲ་འོས་སློང་གི་འདུག་ས། དངོས་གནས་ཁོ་རང་ང་ཐོས་པ་དང་གཅིག་ནི་ང་རང་གད་མོ་ཤོར་མཁན་འདྲ་བོ་བྱས་སོང་། གཉིས་ནི་ང་བློ་ཕམ་མཁན་འདྲ་བོ་བྱས་སོང་། དངོས་གནས་དེ་འདྲའི་གི་དགུང་ལོ་བགྲེས་པོ་དེ་ཚོ་གིས་དངོས་གནས་ད་ནི་རྡོ་རྗེ་གདན་ལ་ཡང་གནས་སྐོར་ལ་མ་ཕེབས་བྱས། དངོས་གནས་སྐོར་ལ་ཕེབས་ཡ་རེད་པ། ཕེབས་རེད། ད་ཡིན་ན་ཡང་དེ་དོན་དུ་མ་ཞུ་བ་བྱས་པ་བཀའ་བརྒྱུད་པའི་ད་དགོན་པ་ག་བ་འདུག་སྐུ་ཞབས་ག་བ་འདུག་འདི་ལ་ཡང་བཅར་བྱས་ད་ཀརྨ་བསྟན་པ་ལ་འོས་བླུག་རོགས་བྱས་འོས་སློང་གི་འདུག་ཟེར་གི་འདུག་དངོས་གནས་དྲང་གནས་ད་དེ་འདྲའི་གི་སེམས་ཤུགས་ལྷག་བསམ་ལྡན་མཁན་ང་ལ་རྒྱབ་སྐྱོར་གནང་མཁན་ཡོད་རེད་ད། དཀོན་མཆོག་ངས་གནང་གི་སོ། ཁ་སང་ཉི་མ་གསུམ་ཅིག་སྔོན་ལ་ང་རང་གི་གྲོགས་པོ་ངོ་ཤེས་པ་ཅིག་ཕོན་སླེབས་སོང་། རྡོ་རྗེ་གདན་ནས། གཅིག་ནི་བློ་ཕམ་མཁན་འདྲ་བོ་ཅིག་གཅིག་ནི་དགའ་བ་སྐྱེ་མཁན་འདྲ་བོ་ཅིག་གཅིག་གད་མོ་ཤོར་མཁན་འདྲ་བོ་ཅིག་ང་ཁྱད་མཚར་ཅིག་ང་རང་ང་རང་ཟི་ལི་མི་ལི་འདྲ་བོ་ཆགས་སོང་། རྗེས་སུ་ཡི་རང་བྱེད་ཡ་དེ་འདྲ་རེད་བ། དེ་འདྲ་གི་ཁོ་རང་ཚོ་དོན་དག་ལ་མ་རེད་བ། སྤྱིར་སངས་རྒྱས་ཀྱི་བསྟན་པ་བོད་མི་རིགས་ཀྱི་ཆེད་དུ་ད་དེ་འདྲ་ལག་པ་ཐལ་མོ་སྦྱར་ནས་ངོ་ཤེས་ཀྱི་ཡོད་མ་རེད་ད། ད་ལན་ཀརྨ་བསྟན་པ་ཟེར་མཁན་ཞིག་འདུག་སྒང་ཏོག་ལ་བསྡད་མཁན་མི་ཞིག་འདུག་ཁོ་བཀའ་བརྒྱུད་སྤྱི་འཐུས་ལ་ལངས་ཀྱི་འདུག་སྐུ་མཁྱེན་ཁོ་ལ་ཡ་རྒྱབ་སྐྱོར་བྱེད་རོགས་བྱེད། འོས་བླུག་རོགས་བྱེད་ཟེར་ལག་པ་གཉིས་ཐལ་མོ་སྦྱར་ནས་འོས་སློང་གི་འདུག་ས། དགེ་འདུན་པ་ལ་ལོ་80ཡར་བརྒལ་ཆོག་པཱ་ལགས་ཅིག་གིས། དངོས་གནས་དྲང་གནས་ད་ང་ཚོའི་བསམ་བློ་ནང་ལ་ཅིག་ཚོར་བ་རབ་ཅིག་དངོས་གནས་འདི་འདྲའི་གི་རྒྱབ་སྐྱོར་གནང་མཁན་འདུག་ཨ་བསམ་ཡ་ཞིག་འདུག་ང་ལ་དཔལ་འབྱོར་གྱི་རྒྱབ་སྐྱོར་གནང་མཁན་མང་པོ་ཞིག་འདུག་ང་མི་དགོས་ལབ་ཀྱི་ཡོད། སྒོར་མོ་གཅིག་ཡང་མི་དགོས་ལབ་ཀྱི་ཡོད། ང་རང་གི་ནུས་པ་ཡོད་པ་དེ་དྲ་རྒྱ་བེད་སྤྱོད་བཏང་ཡ་རེད། ངས་དྲ་རྒྱ་བེད་སྤྱོད་བཏང་གི་ཡིན་ཞུ་གི་ཡོད། ངས་དྲ་རྒྱ་བེད་སྤྱོད་བཏང་པ་དེ་རྣམ་པ་ཚོ་གི་ཁུ་ཁུ་སིང་སིང་བཀའ་བརྒྱུད་པའི་བསྟན་པ། དཀོན་མཆོག་དགོན་པ་ཆེ་ཆུང་འབྲིང་བར་གསུམ་ག་པར་ཡོད་ན་ཡང་། འདི་ནང་ལ་ཡང་དགེ་འདུན་པ་གཅིག་གཉིས་མེད་དང་མེད་ན་ཡང་འདི་ལ་སླེབས་ཐུབ་པ་ཅིག་འཇུག་སྒོ་གནང་རོགས་གྱིས། འདི་ངའི་འབོད་སྐུལ་ཡིན་ཟེར་ཞུ་གི་ཡོད། རེད་པ། ང་པེ་ཤ་མི་དགོས་ཟེར་ཞུ་གི་ཡོད། ང་ལ་རོགས་པ་བྱེད་མཁན་མང་པོ་ཞིག་འདུག་ཡོང་གི་འདུག་ཟུར་ལ་མང་པོ་ཅིག་ཡོང་གི་འདུག་ང་མེད་ཞུ་གི་ཡོད། ཁྱེད་རང་ཚོ་གི་རྣམ་པ་ཚོ་ཚང་མ་ལོག་གི་དངོས་གནས་སེམས་ཤུགས་ལྷག་བསམ་ལྡན་པའི་སྒོ་ནས་རོགས་པ་གནང་པ་རེད། ཐུགས་རྗེ་ཆེ། མི་རྒྱུ་ཟ་ཡ་ལ་ལྕགས་ཀྱི་འགྲམ་པ་དགོས་ཡོད་རེད། རེད་བ། དགོས་ཡོད་ཟེར་གི་ཡོད་རེད་ལ། ཡིན་ན་ང་ལ་ལྕགས་ཀྱི་འགྲམ་པ་མེད་ཟེར་ཞུ་གི་ཡོད། མཚམས་མཚམས་ཁོ་རང་ཚོ་གད་མོ་ཤོར་ཡ་བྱེད་རོགས། ང་ལ་ཁབ་བཙུགས་སོང་ཚ་གི་འདུག་ལ་ཡིན། འདི་ཡིན་འདི་ག་ངའི་འགྲམ་པ་དེ་ལྕགས་ཀྱི་མ་ཡིན་པ། རྟགས་མཚན་དེ་བསྟན་དགོས་པ་རེད་ལ། ལྕགས་ཡིན་ན་ཁབ་བཙུགས་ན་ཚ་གི་མ་རེད་བ། ཁབ་བཙུགས་ན་ཚ་གི་འདུག་ཟེར་ཞུས་པ། མི་རྒྱུ་ཟ་ཡ་ལ་ལྕགས་ཀྱི་འགྲམ་པ་དགོས་རེད་བ། དེ་འདྲ་ཡིན་རྗེས་ནས་ད་རྒྱབ་སྐྱོར་གནང་མཁན་ཧ་ལས་པ་དེ་འདུག་མང་པོ་འདུག་དཀོན་མཆོག་གནང་གི་ད་ང་ས་ཆ་རེ་རེ་ངས་ཞུ་ཐུབ་ཀྱི་མི་འདུག་ཁ་སང་རྡོ་རྗེ་གདན་ནས་ཞལ་པར་ཞིག་སླེབས་ཡོད་དེ་ཡང་དགུང་ལོ་བགྲེས་པོ་ཡར་80ཡར་བརྒལ་ཆོག་དེ་འདྲའི་པཱ་ལགས་ཅིག་དངོས་གནས་དགེ་འདུན་པ་དེ་འདྲའི་བཀའ་བརྒྱུད་དགེ་འདུན་པ་གི་དེ་འདྲའི་རྩ་ལ་ཡར་ལག་གཉིས་ཐལ་མོ་སྦྱར་ནས་ཀརྨ་བསྟན་པ་ང་ལ་ཡར་བོ་ཊི་སློང་གི་འདུག་ས། ད་ལན་དངོས་གནས་དྲང་གནས་ཁོ་ལ་བོ་ཊི་སྤྲད་རོགས་བྱེད། ངོ་ཤེས་ཀྱི་ཡོད་མ་རེད། སྒང་ཏོག་ལ་བསྡད་མཁན་ཀརྨ་བསྟན་པ་ཟེར་མཁན་ཞིག་འདུག་ཁོ་བཀའ་བརྒྱུད་སྤྱི་འཐུས་ལ་ལངས་ཀྱི་འདུག་ཁོ་ལ་དངོས་གནས་རྒྱབ་སྐྱོར་གནང་རོགས་བྱེད། འོས་གནང་རོགས་བྱེད་ཟེར་ནས། ལག་གཉིས་ཐལ་མོ་སྦྱར་ནས་རྒན་གོག་ལོ་80ཡར་བརྒལ་ཆོག་དེ་གི་དགེ་འདུན་པ་རེ་རེ་རྩ་ལ་སློང་གི་འདུག་ས། དེ་ང་ལ་རྒྱབ་སྐྱོར་རེད་བ། རེད་བ། སྤྱིར་བཏང་ང་རང་ཚོ་བོད་སངས་རྒྱས་ཀྱི་བསྟན་པ་རེད། ཡང་སྒོས་སུ་བོད་མི་རིགས། རེད་བ། སྐད་དང་ཡི་གེ་ཆོས་དང་རིག་གཞུང་། དེ་འདྲའི་ཅིག་དགུང་ལོ་བགྲེས་པོ་གི་རྣམ་པ་ཚོ་གི་ད་ཉེན་ཁ་ཚ་པོ་ཅིག་མཐོང་བྱས་ཨ་ནི་འདུག་སེ་ཅིག་སོ་སོ་ཞབས་ཐང་ཡག་པོ་ཕེབས་ཐུབ་ཀྱི་ཡོད་མ་རེད། ད་ཨུ་ཚུགས་བརྒྱབ་ནས་ཕེབས་བྱས་འོས་སློང་གི་ཡོད་རེད་བ། དེ་འདྲའི་ང་ལ་རྒྱབ་སྐྱོར་གནང་མཁན་ཡོད་རེད་ད། དངོས་གནས་བསྔགས་བརྗོད་རྗེས་སུ་ཡི་རང་བྱེད་ཡ་རེད་བ། ཁ་ཅིག་གིས་ཡང་ང་ལ་ད་ག་སེ་ཅིག་གིས་ཨ་ནི། ད་ཁ་ས་ཡི་གེ་གཅིག་ན་ག་རེ་བྲིས་འདུག་ཁ་ས་ག་རེ་ཅིག་ཟ་ནས་ཨ་ནི་ཁ་ས་ཨ་ནི་ཕྱིར་འབུད་བཏང་བ་རེད། ཕུད་པ་རེད། ལས་ཀ་ནས་ཕུད་པ་རེད། དབུས་བོད་མིའི་སྒྲིག་འཛུགས་ལ་ལྟ་ཁྱོད་རང་། རེད་བ། བཀའ་ཤག་ལ་རྙེད་ཀྱི་རེད། ཡི་གེ་རྙེད་ཀྱི་རེད། ང་རྒན་ཡོལ་སྔོན་གནས་དོན་གཅོད་ཡིན་ད། ཝོ་ལན་ཊི་ཡར་རི་ཊ་ཡར་ཟེར་གྱི་འདུག་ཝོ་ལན་ཊི་ཡར་རི་ཊ་ཡར་ཟེར་གྱི་འདུག་བ། འདི་དོན་གཅོད་མི་རེད་ད་ང་། ཕུད་གཅོད་མ་རེད་ད། རེད་བ། ང་ཐོན་ཚར་རེད། ད་ནི་ཧབ་ཏ་གཅིག་ལྷག་ཙམ་ང་བསྡད་ཡིན། རྩིས་ཞིབ་ལ་ཡ་ང་ད་མོ་ཊ་མང་པོ་ཅིག་གི་ལོག་བུག་དང་ད་པེ་ཤ་བིལ་དེ་ཚོ་རྩིས་རྒྱག་དགོས་ཡ་ཅིག་ཡོད་རེད་བ། རྩིས་ཁྲ་དེ་མ་ཚར་བར་དུ། དེ་རྩིས་ཞིབ་ཀྱི་ལས་བྱེད་ལ་དྲིས། མེ་ཌམ་དེ་འདྲའི་ཁ་ཤས་ཅིག་ཡོད་རེད་དྲིས། ཧབ་ཏ་གཅིག་ལྷག་བསྡད་ང་རང་ཨེག་སི་ཊ་ར། དྷ་རམ་ས་ལ་ལ་མར་ཐོན་ནས། ད་ནི་མི་འདི་ཚོས་ལབ་ཀྱི་འདུག་སྤྱི་ཐབ་ཁ་ལག་བཟོ་ཡ་ཐོབ་ཐང་ཡོད་རེད། ད་ཁྱོད་རང་ལས་བྱེད་ཟུར་པ་ཆགས་ཚར་བ། ད་ལྟ་རྩིས་ཞིབ་ཀྱི་གཙང་མ་ཁ་ས་རྩིས་ཞིབ་མ་ཚར་བར་དུ་ཁྱོད་བསྡད་ཡ་རེད་བ། ཁ་ས་ཁ་ལག་ཟ་ན་འགྲིག་གི་རེད་ལབ་སོང་། མེད་ཟེར་ད། འདི་ལས་བྱེད་ཀྱི་ཐོབ་ཐང་རེད་མ་གཏོགས་ལས་བྱེད་ཟུར་པ་གི་ཐོབ་ཐང་མ་རེད། ང་ལས་བྱེད་ཟུར་པ་ཆགས་ཚར་རེད། ལས་བྱེད་མ་རེད་ལབ། འདི་ཞལ་ལག་དེ་ལས་བྱེད་གཅིག་པུ་གི་ཐོབ་ཐང་རེད་ལབ། ང་ལ་ཐོབ་ཐང་ཡོད་མ་རེད་ལབ། ང་ཕྱི་ལོགས་ཟ་ཁང་དེ་བ་ཟ་ག་འགྲོ་གི་ཉི་མ་བདུན་རེ་ཞིག་བརྒྱད་རེ་ཞིག་རེད་བ། ངས་བསམ་བློ་འདི་འདྲས་ཞིག་བཏང་ནས་ངས་ནམ་རྒྱུན་ནས་ལས་ཀ་བྱེད་བསྡད་ཡོད་རེད། དེ་ལབ་དགོས་ཡ་ད་མི་འདུག་སོ་སོ་ལས་བསགས་རྒྱུ་ལས་ཡག་ག་བསགས་པ་ཡིན་ན་སོ་སོ་ཁེ་ཡ་རེད། ལས་ངན་པ་བསགས་པ་ཡིན་ན་སོ་སོ་ཁེ་ཡ་རེད་བ། ཡིན་ན་ཡང་ད་ལྟ་ཡི་གེ་བྲིས་མཁན་དེ་འདྲ་ཁ་ཤས་ཤིག་འདུག་ཨ། ང་ཕུད་པ་རེད་ལབ་ཡ་ཅིག་དངོས་གནས་དྲང་གནས་རྣམ་པ་ཚོ་ཁ་ཤས་ཅིག་གིས་དེ་འདྲས་ཅིག་ཡི་གེ་མཐོང་བྱས་ཨ་ནི་ཡང་བསམ་བློ་གཞན་དག་ཅིག་འཁོར་བ་ཡིན་ན་ལམ་སང་ཅེག་བྱེད་ཆོག་ཆོག་རེད། དེང་སང་ཞེ་པ་བཏང་མ་བཏང་ཅིག་རེད། བཀའ་ཤག་ལས་བྱེད་མང་པོ་ཅིག་ཡོད་རེད། འབྲེལ་བ་ཡོད་ཆོག་ཅིག་ཀརྨ་བསྟན་པ་ཁོ་ཕུད་ཆོག་རེད་དང་རྒན་ཡོལ་སྔོན་གནས་དོན་གཅོད་རེད་ལབ་འདི་སྐད་ཆ་དྲིས་གནང་དང་། རྩིས་ཞིབ་ལ་དྲིས་གནང་། རེད་པ། ང་རྩིས་ཞིབ་དང་འབྲེལ་བ་ཡོད་རེད། ད་ང་མོ་ཊ་བརྒྱད་དགུ་གི་ད་དོ་དམ་པ་ཅིག་ཡིན་དུས་ག་ལ་འདི་གི་ཀི་ལོ་མི་ཊར་ཡིན་བྱས་ནས་རེད། ད་འདི་ལ་སྒེར་གྱི་བེད་སྤྱོད་བཏང་རྒྱུ་བིལ་ཡིན་བྱས་ནས་རེད། ང་གཙང་མ་གཙང་ཆ་བཟོ་དགོས་རེད་པ། འདི་གི་ཨེག་སི་ཊ་ར་ཉི་མ་བརྒྱད་ཙམ་བསྡད་རེད། ང་རྩིས་ཞིབ་མ་ཚར་ནས། རྩིས་ཞིབ་ཀྱི་མེ་ཌམ་ཡོད་རེད། ད་ལྟ་ཡོད་རེད། རྩིས་ཞིབ་གནང་མཁན་ཁོང་ལ་དྲིས་གནང་། ཨ་ཡ་ཡ་ཡི་ཇོག་རེད་པ། དེ་འདྲས་ཀྱི་ཞེ་མེད་སྐྱོན་བརྗོད། ད་ང་མི་ཐབས་ཆག་དེ་འདྲས་ལ་ཞེ་མེད་ཀྱི་སྐྱོན་བརྗོད་བྱེད་དགོས་ད། ད་གཞན་དག་ད་ལྟ་ཞིག་མེད་རེད་པ། ན་ང་བློ་ཕམ་དགོས་ཡ་གང་ཡང་མི་འདུག་ཁ་སང་ངས་ལས་ཀ་དེ་འདྲས་བྱེད་ཁོ་རང་ཡོད་མ་རེད་པ། ད་དེ་དྲིས་མཁན་མང་ཆེ་ཕྱི་ལོགས་ལ་བསྡད་མཁན་རེད་ཤག་ཕྱི་རྒྱལ་ཡུལ་གྲུ་ཁག་ལ་བསྡད་མཁན་རེད་ཤག་རྣམ་རྟོག་ག་རེ་ཟེར་ན་གཏིང་ན་བློ་ཁོག་དེ་ཡོད་མ་རེད། ད་ཐག་རིང་པོ་བསྡད་ཡ་རེད་པ། ཁོ་རྒྱ་གར་ན་བསྡད་རེད། ཁོ་ག་རེ་བྱེད་ཡ་རེད། ཐུག་ནི་ཐུག་ཡ་མེད། གལ་སྲིད་ཐུག་ན་ནི་ངོ་ཤེས་མ་རེད་ཟེར་ཡ་ཅིག་མེད། དེ་འདྲས་ཀྱི་བློ་ཁོག་མེད་པས་སྙིང་མ་ཐག་ནས་ཡོད་མ་རེད། འདི་ཚོ་རིགས་དེ་གི་ངས་ཨ་མ་འོ་མ་བཏུང་ཡོད་རེད་པ་ཟེར་ན་ཨ་མ་རང་སོ་སོ་གི་སྐྱེས་པའི་ཨ་མ་གི་འོ་མ་བཏུང་ཡོད་རེད་པ་ཟེར་ན་བཏུང་ཡོད་མ་རེད། འདི་སྡེ་བ་ར་ལུག་བ་ཕྱུགས་ཀྱི་འོ་མ་བཏུང་ཆོག་ཅིག་རེད། སྐད་ཆ་དྲང་པོ་དྲང་བཞག་ཡིན་རེད་པ། དེ་འདྲའི་སྐད་ཆ་དྲི་མཁན་ཞིག་འདུག་དེ་ཡིན་དུས་ག་ལ་ད་ལན་ངས་བློ་གཟུར་གནས་ནས་དེ་ག་རང་ཞུ་ཡ་ཡིན། ང་རང་ཚོ་སྤྱི་འཐུས་45་འདི་ནང་ལ་མང་པོ་ཅིག་བརྗེ་པོ་རྒྱག་དགོས་འདུག་དམིགས་སུ་བཀར་ནས་ཆོས་བརྒྱུད་ཁག་གི་སྤྱི་འཐུས་10་པོ་དེ་ངེས་པར་དུ་བརྗེ་པོ་རྒྱག་དགོས་འདུག་ཨ་ནི་ཆོས་བརྒྱུད་ཁག་གི་དགེ་འདུན་པ་རྣམ་པ་ཚོ་གིས་དངོས་གནས་བསྟན་པ་འཛིན་གྱི་སྤྱི་ཁྱབ་དམ་པ་རྣམས་ཀྱི་དགོངས་པ་བཞེས་བྱས། ནུས་པ་མཉམ་སྤུངས་ཟེར་ན་ཕར་ཚུར་གཉིས་ཀ་གི་ཐོག་ནས་ནུས་པ་མཉམ་སྤུངས་ཡོང་གི་རེད་མ་གཏོགས། ཚུར་ཕྱོགས་ངོས་གཅིག་པུ་ནས་ནུས་པ་མཉམ་སྤུངས་ཡོང་ཡ་ཡོད་མ་རེད། དེ་ནས་ཕར་འབྲེལ་བ་གནང་བྱས་ཨ་དེ་ནས་ནུས་པ་མཉམ་སྤུངས་ཆགས་ཀྱི་འདུག་བ། འདི་ཡིན་དུས་ག་ལ་རི་བོ་དགེ་ལུགས་པ་འདྲ་བོ་ཡིན་ན་དངོས་གནས་ངེས་པར་དུ་བརྗེ་པོ་རྒྱག་དགོས་འདུག་ཆོས་བརྒྱུད་སྤྱི་འཐུས་10་པོ་ནས་ནང་ལ་ངེས་པར་དུ་བརྗེ་པོ་རྒྱག་དགོས་འདུག་ད་དངོས་གནས་དྲང་གནས་མི་སྨྱོན་པ་ལག་པ་ལ་ཡ་མཚོན་ཆ་སྤྲད་ནས་བཏང་བཞག་རྒྱུ་འདྲ་བོ་དེ་འདྲས་ཅིག་མ་གནང་རོགས་གྱིས་ཟེར་ཏེ་ང་རང་གི་འབོད་སྐུལ་ཅིག་ཞུ་ཡ་ར་འདོད་པ་ཅིག་བྱུང་སོང་། ད་ལན་ང་རང་ཚོ་ཚང་མ་ལ་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ཡ་གི་སྐབས་19་པའི་སྤྱི་འཐུས་དེ་ཧྲ་ཏག་ཏག་ཅིག་ཡོང་ཡ་ཅིག་དགོངས་པ་རྒྱ་ཆེན་པོ་བཞེས་དགོས་འདུག་འོ་དེ་འདྲ་ཅིག་ཞུ་ཡ་ཡིན། མཐའ་མ་འདི་ལ་ཨ་ནི་ག་རེ་ཞུ་ཡ་ཡིན་ཟེར་ན། ད་ང་རང་ཚོ་སྲིད་སྐྱོང་སྐབས་17་པའི་སྲིད་སྐྱོང་ཨ་ནི་ད་ལྟ་སྐབས་16་པའི་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་མཆོག་གཉིས་ཕེབས་ཡ་ལ་ང་རང་གི་ཡིན་ན་ཡང་བརྒྱ་ཆ་100་ཡིད་ཆེས། བརྒྱ་ཆ་100་རྒྱབ་སྐྱོར། བརྒྱ་ཆ་100་སྨོན་ལམ་རྒྱག་གི་ཡིན། ཁོང་གཉིས་ཕེབས་ཡ་ལ། སྔོན་འགྲོ་ཁོ་རང་ལ་ཡར་ཕེབས་ཐུབ་ཡ་ཆེ། དངོས་གཞི་མ་དགོས་པ་ཡ་ཆེ། དེ་འདྲས་ཅིག་སྒོ་ནས་ཨ་ནི་ང་རང་ཚོ་བོད་མི་སྤྱི་བོ་གནམ་བསྟན་ཡོད་རེད། ལྷག་པར་དུ་ཨ་ནི་རི་བོ་དགེ་འདུན་པ་རྣམ་པ་ཚོ་གི་རེད། དགོངས་པ་རྒྱ་ཆེ་བཞེས་བྱས། དངོས་གནས་ད་ནི་འདས་པའི་ལོ་ལྔ་ཆགས་ཡོད་མ་རེད། ཕྱག་ལས་གནང་སྟངས་ལ་ཅིག་གཟིགས་གནང་དང་། ད་ལྟ་ཡིན་ན་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕེབས་ཡོད་རེད་པ། ནང་གི་འཛིན་སྐྱོང་གི་ཕྱག་ལས་གནང་སྟངས་རེད། ཨ་ནི་ཕྱི་གི་ང་རང་ཚོ་བོད་མི་རིགས་ཀྱི་ལ་ཡ་དངོས་གནས་ད་ནི་བདེ་སྡུག་གཟིགས་ཡ་རེད། དེ་ནས་འཛམ་བུ་གླིང་ཕྱིའི་རྒྱལ་ཁབ་ནང་ལ་ཡ་ང་རང་ཚོ་གི་ཆབ་སྲིད་ཀྱི་གོ་རྟོགས་འཕེལ་ཡ་རེད། དེ་འདྲ་ཧ་ལས་པ་ད་ལྟ་ཏོག་ཏོག་ང་ནི་བརྗེད་མ་སོང་། དྲང་པོ་ལབ་ཡིན་ན་སྔོན་མ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལོ་10་གནང་པ་རེད། དངོས་གནས་ཧ་ལས་པ་གནང་ཡོད་རེད། དེ་ནས་སོང་ནས་རྗེས་ལ་ཨ་ནི་བཀའ་ཤག་16་རེད་བ། ད་ལྟ་14་15་འདི་འདྲ་ནི་ང་དཔེ་ཉམས་འགྱུར་འདྲ་པོ་ཅིག་མཐོང་སོང་མ་གཏོགས་ཨ་ནི་འདི་འདྲའི་ཚད་མཐོ་པོ་ཅིག་ང་མཐོང་མ་སོང་། ད་ལན་སྐབས་16་པའི་དཔལ་ལྡན་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་མཆོག་གིས་ཨ་ནི་ལོ་5་ཟིན་ཡོད་མ་རེད་དེ་ཕྱག་ལས་ཧ་ལས་པ་དངོས་གནས་ད་ནས། ད་མང་ཆེ་གི་ག་རེ་ལབ་སོང་སོ་སོ་གི་དུས་ཡུན་འདི་མར་རྫོགས་ཡོང་དུས་ག་ལ་ཨ་ནི་ལས་ཁུངས་གསར་པ་རྒྱག་ཡ་དང་ལས་ཤག་གསར་པ་རྒྱག་ཡ་དང་དེ་འདྲས་ཅིག་ལས་འགུལ་ཅིག་གནང་གི་རེད་པ། ད་ལྟ་དུས་ཚོད་ལ་གཟིགས་གནང་དང་། ཡར་ཕེབས་པ་དང་དང་པོ་ཁོ་རང་སྤྱི་ཐབ་གསར་པ་བཞེངས་པ་རེད། སྤྱི་ཐབ་གསར་པ་བཞེངས་ཡ་དང་བ་ཅར་སྔོན་མ་ནས་པཱས་སྤྲད་ཚར་ཏེ་ཡིན་ན་ཡང་ས་བཀྲ་ཚང་མ་བརྗེ་པོ་རྒྱག་པ་རེད་ད། ས་བཀྲ་ཡང་འདི་གི་ག་ལ་འོ་ད་འདི་ཁང་པ་རྒྱག་ཡ་ལ་ཅིག་ལབ་ཀྱི་འདུག་བ། མེབ་ཅིག་འདུག་བ། ས་བཀྲ་ཞིག་འདུག་བ། འདི་ཚང་མ་བརྗེ་པོ་རྒྱག་པ་རེད། འདི་འོག་ལ་ལས་ཤག་གསར་པ་རྒྱག་པ་རེད། དེ་ནི་མ་ད་ལྟ་བཀའ་ཤག་ཉེན་མེད་ཡོད་ས་ལས་ཁུངས་འདི་གསར་པ་བསྐྱོན་པ་རེད་བ། ད་ལོ་5་ནང་གཟིགས་གནང་དང་། འཛིན་སྐྱོང་གི་ལས་ཀ་ག་འདྲ་ཧ་ལས་པོ་གནང་འདུག་མི་གཅིག་གིས་རེད་ད། ནི་ང་རང་ཚོ་བཀའ་བློན་ས་མིག་བདུན་ཡོད་རེད་ཟེར་གོ་རེད། ས་མིག་གསུམ་མེད་ད་ཁེངས་མེད་པ། གཞན་དག་བཞི་ཚང་མ་སྲིད་སྐྱོང་དང་ནང་སྲིད་བཀའ་བློན། སྲིད་སྐྱོང་དང་ཆོས་རིག་བཀའ་བློན། སྲིད་སྐྱོང་དང་དཔལ་འབྱོར་བཀའ་བློན། སྲིད་སྐྱོང་དང་ཨ་ནི་ག་ས་ནང་སྲིད་བཀའ་བློན་རེད་བ། དཔལ་འབྱོར་བཀའ་བློན། འཕྲོད་བསྟེན་བཀའ་བློན། ད་ཁོང་མི་གཅིག་གིས་ཕྱག་ལས་ག་འདྲས་ཤིག་གནང་འདུག་དེ་ང་རང་ཚོ་ལྐོག་ཏུ་མ་གྱུར་པ་རེད། མིག་མཐོང་ལག་ཟིན་རེད། ད་དུང་དེ་འདྲས་ཅིག་ཡིན་གྱི་ཡིན་གྱི་ཧ་གོ་སོང་། ད་ནི་ཁོང་ལ་ཡ་གཞི་མེད་སྐྱོན་བརྗོད་གནང་བསྡད་པ་ཡིན་ན་ལས་རྒྱུ་འབྲས་ལ་འགྲོ་གི་མ་རེད། ད་ག་རང་རེད། ལགས་སོ། ཨ་ནི་ད་ག་རང་ཞུ་ཡ་ཡིན། དེ་རིང་སྐད་ཆ་ཉུང་ཉུང་ད་ག་རང་ཡིན། ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་ལ་སྐུ་གཟུགས་ལ་ཐུགས་ཅག་གནང་། ཨ་ནི་བོད་སྐྱོབ།